ད་རྒྱུ་མཚན་གསུམ་པ་དེ་ང་ཚོ་དེ་ད་གཅིག་དེ་རྒྱ་ནག་བྱས། གཅིག་དེ་རྒྱལ་སྤྱིའི་སྤྱི་ཚོགས་བྱས། ད་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་འདི་ཝ་ཤིང་ཊོན་ཌི་སི་འདྲ་བོ་བྱས་ན་ཁྱེད་རང་ཚོ་ཕ་མ་མང་ཆེ་སློབ་སྦྱོང་ཡོད་མཁན་ཤ་སྟག་རེད་བ། དེ་རི་པོར་ཊར་རེད། ད་སློབ་སྦྱོང་ཡག་པོ་ཐོན་བཞག་ཡོད་རེད། ད་འདི་ནང་ལོགས་ན་བོད་ཀྱི་ལོ་རྒྱུས་ཤེས་མཁན་ཏོག་ཙམ་ཏོག་ཙམ་ཞིག་ཡོད་ཀྱི་རེད། གཞན་པ་ང་ཚོའི་སྤྱི་ཚོགས་གཞན་པ་འགྲོ་དུས་ཙམ་པ་ལ་ད་ད་རེས་ཚོགས་འདུ་འདི་འདྲའི་འཛོམས་བྱས། ཨོ་བོད་ཀྱི་ལོ་རྒྱུས་སྒང་ལ་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་ཞིག་བརྐྱངས་ལབ་ན། ད་ཁག་པོ་ཆགས་བསྡད་ཡོད་རེད་ད། ད་བོད་པས་ཀྱི་བོད་ཀྱི་ལོ་རྒྱུས་མ་བལྟས་ན་སུས་ལྟ་གི་རེད་ད། རེད་བ། ང་ཚོ་ག་འདྲས་འཐབ་རྩོད་བྱེད་ཀྱིན་པ། ད་ད་ལྟའི་མི་རབས་འདི་གིས་མ་སྦྱངས་ན། ཁོང་ཚོ་ལ་སུས་ག་རེ་རྩིས་སྤྲད་ཀྱིན་པ། ཕྲུ་གུ་ཆུང་བ་ཚོ་ལ། མ་འོངས་པ་ང་ཚོ་གཅིག་རེ་བ་བཟང་ས་ནས་གྲ་སྒྲིག་སྡུག་ས་ནས་བྱེད་ཟེར། ཁ་ནས་མང་པོ་བཤད་ཀྱི་ཡོད་རེད་བ། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་ན་གཞོན་སྐྱེས་དེ་གས་དེ་གི་ཀླད་པའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་འདི་ཤེས་པ་ཞིག་བཟོ་དགོས་ཀྱི་ཡོད་རེད་བ། ད་ང་ཚོའི་དུས་ཚོད་ལ་ཕ་མ་ཚོ་བོད་ནས་ཚུར་སླེབས་ཚར་ཟེར་རེད། ཨ་ནི་བོད་སྐོར་བཤད་བསྡད་ཀྱི་ཡོད་རེད་བ། སོ་སོའི་ཕ་མས་བཤད་ཀྱི་ཡོད་རེད། གྲོང་པ་ནས་བཤད་ཀྱི་ཡོད་རེད། གྲོང་སྡེ་ནང་ལོགས་བཤད་ཀྱི་ཡོད་རེད། རྟག་པར་ཉན་བྱས་ད་དངོས་ཡོད་ག་ཚོད་ཡིན་མིན་དང་འདི་ཚོ་གཞུག་མ་སོ་སོ་ཆེས་ཆེས་ཕྱིན་ལྟ་ཡ་རེད་དེ། ཡིན་ནའི་འདི་ཚོ་ཉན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 ་བྱས་བྱས་སེམས་ནང་ལོགས་ལ་བག་ཆགས་ཅིག་བཞག་ང་བོད་སྤྱི་པའི་དོན་དག་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་བསམ་བློ་ཅིག་སླེབས་ནས་ད་ལྟ་ང་ཚོ་སྲིད་སྐྱོང་ཆགས་བསྡད་ཡོད་རེད་བ་ད། ད་ལྟ་གཞོན་པ་འདི་གས་འདི་བོད་ཀྱི་ལོ་རྒྱུས་མ་ཤེས། བོད་ཀྱི་ཆོས་རིག་གཞུང་སྐད་ཡིག་ཚང་མ་ལོག་བརླག་ཚར་བ་ཡིན་ན། ཨ་ནི་གཞུག་མ་འཐབ་རྩོད་ག་འདྲ་བྱེད་ཀྱི་རེད་ད། འཐབ་རྩོད་བྱེད་ཡག་གི་མ་རྩ་འདྲ་བོ་འདི་མེད་པ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་ལ་བོད་པ་འདི་གས་འདི་ཡིན་གཅིག་མིན་གཅིག་ལོ་རྒྱུས་ལྟ་དགོས་རེད། དེ་ལབ་ཀྱི་ཡོད་རེད། གཞན་པ་མི་གཞན་པ་སུ་གཅིག་གིས་ང་ཚོའི་ལོ་རྒྱུས་ལྟ་གི་མ་རེད་ད། ཧིས་ཊོ་རི་གི་རི་སར་ཆི་བྱེད་མཁན་དེ་འདྲ་ཡིན་ན་གཅིག་ལྟ་མདོག་ཁ་པོ་རེད། བོད་པ་ལ་ཤ་ཚ་ཞེ་པོ་ཅིག་ཡོད་ན་ནི་བོད་ཀྱི་ལོ་རྒྱུས་ཁག་ལ་ལྟ་མདོག་ཁ་པོ་རེད་མ་གཏོགས་གཅིག་གིས་གཞན་པ་བོད་དེང་སང་མོ་བཱའིལ་ཕོན་ཅིག་སྤྲད་སོང་ན་ཚང་མ་ལོག་མགོ་འཁོར་བསྡད་བསྡད་ཀྱི་འདུག་རེད་བ། དེབ་ཀློག་མཁན་ནི་དཀོན་པོ་ཞེ་པོ་རེད་འདུག་འོ་འདི་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ལྟ་དགོས་རེད་ཟེར། ད་འདི་ལྗིད་ཁོག་ག་ཚོད་ཡོད་ན་མེད་ན་འདི་འཁྱེར་ནས་འགྲོ་གི་ཡོད་རེད་ད། དེབ་འདི་གས་དེ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྤྲད་གི་ཡོད་རེད་ད་གཞན་པ་ལ། ཀློག་ཟེར་ལབ་ནི་རེད་བ། བོད་པ་གཅིག་པོ་མ་རེད། ད་རྒྱུ་མཚན་བཞི་པ་འདི་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རང་བཙན་དང་དབུ་མ་དང་ཅིག་མང་པོ་ཞེ་པོ་ཅིག་རྩོད་པ་བརྒྱབ་བསྡད་ཀྱི་ཡོད་རེད་བ། བྱས་ངས་ད་གིན་ལབ་པ་ནང་བཞིན་བྱས་ནས་རང་བཙན་རྩོད་མཁན་ཡིན་ནའི་རང་བཙན་རྩོད་ཡག་ཐོབ་ཐང་ཡོད་རེད། ག་རེ་ཟེར་ན་འདས་པའི་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ཡིན་ནའི་ད་རང་བཙན་སྒྲུབ་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་བསམ་བློ་བཏང་དགོས་ཡ་ཅིག་རེད་བ། འདི་སྒྲུབ་ཐུབ་མ་ཐུབ་ཀྱི་གནས་སྟངས་འདི་ལ་བལྟས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ཟེར་ཡ་གི་སྲིད་བྱུས་འདི་1973་ནས་ཕྱིན་ནས་མར་དགོངས་པ་བཞེས་ཡ་འགོ་བཙུགས་ཡིན་ཞེས་གསུངས་དུས། When you talk about 1973, the first thing that should come in your mind is what was happening during those periods inside Tibet. From 1966 to 1976, 10 long years of cultural revolution where everything old was being destroyed in the whole of China and more so in Tibet. བོད་ནང་ལོགས་ལ་ཡ་ད་རྒྱ་ནག་ཁྱོན་ཡོངས་ལ་རེད། རིག་གནས་གསར་བརྗེ་འགྲོ་བསྡད་པའི་སྐབས་དེ་ལ་ད་ཞེ་པོ་ཅིག་གཏོར་བ་རེད། ང་ཚོ་དགོན་པ་གཏོར་བ་རེད། མི་བསད་པ་རེད། འདྲ་མི་འདྲ་མང་པོ་བྱེད་དུས་ཙམ་པ་ད་བཙན་བྱོལ་ནང་སླེབས་བསྡད་ཡོད་རེད། No Tibetans from outside could go into Tibet. No Tibetans from inside could come outside during those periods. And there was real threat, existential threat as to whether Tibetan culture and linguistic and, you know, religious དེ་ཚང་མ་ལོ་གནས་ཀྱི་རེད་གནས་ཀྱི་མ་རེད་ད། འདི་གི་ཐུགས་འཚབ་འདི་གི་འོག་ནས་ད་བོད་ཟེར་ཡ་འདི་ཨ་ལས་དང་པོ་བོད་མི་རིགས་ཀྱི་ངོ་བོ་ཁོ་རང་མ་བརླག་པ་ཡིན་ན། ཨ་ནི་བོད་ཁོ་རང་ལག་པ་ལ་རག་པ་ཡིན་ནའི་བྱེད་ཡ་གང་ཡང་མི་འདུག་ང་ཚོ། བྱས་ཙང་འདི་གལ་ཆེན་པོ་བརྩིས་གནང་བྱས་ཨ་ནི་དབུ་མ་ཟེར་ཡ་འདི་དགོངས་པ་བཞེས་བྱས། དབུ་མ་འདི་དགོངས་པ་བཞེས་པའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་དགོངས་པ་བཞེས་པ་རེད། དེ་བྱས་ཙང་ངས་ཁམས་པ་ཨ་མདོ་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ངས་ག་དུས་ནས་ལབ་བསྡད་ཀྱི་ཡོད། རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཚོ་ཤེས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ཚོ་གི་ཨོ་ཁམས་པ་ཅིག་སྐད་བཤད་ཀྱི་འདུག་ན་ཨོ་ཁོ་ལོ་རྒྱུས་འདི་འདྲ་ཅིག་གི་རྒྱབ་ལྗོངས་ཀྱི་འོག་ནས་བཤད་ཀྱི་ཡོད་རེད་ཟེར་ན་ང་ཚོ་ཨན་ཌར་སི་ཊེན་ཌིང་དེ་ཡག་རུ་འགྲོ་གི་འདུག་ཨ། ཨ་མདོ་གཅིག་གིས་གཅིག་བཤད་པ་ཡིན་ན་དབུས་གཙང་གཅིག་གཅིག་བཤད་པ་ཡིན་ནའི་སོ་སོ་སོའི་བསམ་བློ་བཏང་ཡག་རྒྱབ་ལྗོངས་ཅིག་ཡོད་རེད། འདི་མགོ་ཚོས་པ་ཡིན་ན་ང་ཚོ་ཕར་ཚུར་ཊོ་ལ་རེན་སི་དེ་ཡག་ག་ཡོང་གི་རེད། གཅིག་གཅིག་ལ་བཟོད་སྒོམ་བྱེད་ཡ་དེ་ཡག་ག་ཡོང་གི་རེད། ཕར་ཕྱོགས་ནས་གཅིག་ལབ་པ་དང་ལམ་སང་ཚུར་ཕྱོགས་ཁོང་ཁྲོ་ཟ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ད་རང་བཙན་རྩོད་མཁན་ཡིན་ནའི་རེད། རང་བཙན་རྩོད་མཁན་ཡིན་ན་མ་འོངས་པ་བོད་ལ་རང་བཙན་འདོད་ཀྱི་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་སྒྲུབ་དགོས་ཀྱི་འདུག་བ། དེ་མ་སྒྲུབ་པ་འགྲོ་ས་ཡོད་མ་རེད་བ། ད་དེ་སྒྲུབ་ཡས་དེ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད་བ་དེ། ད་བཤད་དགོས་ཀྱི་ཡོད་ན་རྒྱ་ནག་གཞུང་ལ་ཕར་བཤད་དགོས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འདི་ཡིད་ཆེས་རྙེད་པ་བཟོ་ཐུབ་དགོས་ཀྱི་རེད། ད་ལྟ་དེ་ཨ་མི་རི་ཀར་Resolve Tibet Act དེ་བཞག་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་བཞག་ཐུབ་དགོས་ཀྱི་རེད། བྱས་ཙང་ངས་ཁ་སང་སྔས་མ་ཐེངས་གཅིག་གཉིས་ལབ་ཡིན། བོད་པའི་སྤྱི་ཚོགས་ནང་ལ་རང་བཙན་བཤད་དེ་ང་ཚོས་ད་དཀའ་ལས་བརྒྱབ། ང་ཚོ་ཨ་མི་རི་ཀ་གཞུང་ལ་ཁྲིམས་ཡིག་འདི་བཞག་པ་ནང་བཞིན་རྒྱལ་ཁབ་གཞན་པ་ནང་ལ་བཞག་ཐུབ་པ་ཡིན་ན་ད་དཔའ་བོ་རེད་ཟེར་ལབ་ཀྱི་ཡོད། ངས་ཕྱག་འཚལ་དགོས་ནས་འཚལ་དགོས་ཟེར་ལབ་ཀྱི་ཡོད། དེ་འདྲ་བྱེད་ཐུབ་པ་ཡིན་ན། གཞན་པ་ང་ཚོ་སྤྱི་ཚོགས་ནང་ལོགས་རྩོད་པ་རྒྱག་ན་ཕན་གྱི་མ་རེད་པ། རང་བཙན་བཤད་མཁན་གཅིག་གིས་དབུ་མ་ལ་གཅིག་བཤད། དབུ་མ་བཤད་མཁན་གྱིས་རང་བཙན་གཅིག་བཤད། ད་ ད་གལ་སྲིད་འདི་འདྲ་ཅིག་ང་རང་ཚོ་ནང་ལོགས་ལ་བཤད་ནས་བབས་ས་ཅིག་ཡོད་ན། ཨ་ནི་ང་ཚོ་རྩོད་པ་རྒྱག་པ་ད། རེད་བ། གཅིག་ཕར་ཕྱོགས་དེ་གཅིག་ཚུར་ཕྱོགས་དེ་རྩོད་པ་རྒྱག་རྩོད་པ་རྒྱག་ཁ་ལ་སྦུ་ག་མ་ཐོན་པར་རྩོད་པ་རྒྱག་ན་འགྲིག་གི་རེད་བ་ལས། ཁ་ཤས་མི་ཚོ་རླུང་ལངས་ན་ཁ་ལ་སྦུ་ག་ཐོན་གི་རེད། སྐད་ཆ་མང་པོ་བཤད་དུས། མིད་པ་སྐྱོན་ཤོར་འགྲོ་གི་རེད། རེད་བ། ད་ཁ་ལ་སྦུ་ག་མ་ཐོན་པར་རྩོད་རྒྱབ་ཆོག་གི་རེད། མིད་པ་སྐྱོན་མ་ཤོར་བར་ཅིག་རྩོད་རྒྱབ་ན་འགྲིག་གི་རེད། ད་སོ་སོའི་ཁ་ལ་སྦུ་ག་མ་ཐོན། མིད་པ་ཡི་སྐྱོན་མ་ཤོར་ན་མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཤོར་བར་དུ་ཅིག་ང་ཚོ་རྩོད་རྒྱབ་ན་འགྲིག་གི་རེད་ལབ་གི་ཡོད། ཡིན་ནའི་བསམ་བློ་ཡག་པོ་བཏང་། ཉལ་ནས་བསམ་བློ་བཏང་། ལངས་ནས་བསམ་བློ་བཏང་། This will lead us nowhere. ག་བ་གཅིག་ལ་འགྲོ་གི་མ་རེད། ང་རང་ཚོ་ནང་ཁུལ་རྩོད་པ་བརྒྱབ་ནས། བྱས་ཙང་རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་འདི་སྒང་ལ་ཤུགས་རྒྱབ། དབུ་མ་ཡིན་པ་ཡིན་ནའི་རང་བཙན་བཤད་འགྲོ་གི་ཡོད་རེད། ག་རེ་ཟེར་ན་དབུ་མ་ལ་རིན་ཐང་ཡོང་ཡག་གི་ཆེད་དུ་བཤད་འགྲོ་གི་ཡོད་དུས་ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་མཉམ་དུ་འགྲོ་དགོས་འདུག་བ། ང་ཚོ་མ་མཐུན་པ་བྱེད་དགོས་ཡ་རྒྱུ་མཚན་མི་འདུག་བ། རེད་བ། ང་ཚོའི་ནང་ལོགས་ལ་ཡུ་ནི་ཊི་དེ་ཡོང་གི་འདུག་བ། མཐུན་ལམ་ཟེར་ཡ་དེ་ཡོང་གི་རེད། ཨ་ནི་གཞུག་མ་ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་ཁ་བར་དུ་ང་ཚོ་མཉམ་དུ་འགྲོ་དགོས། རང་བཙན་ཡིན་ན་དབུ་མ་ཡིན་ན་འདི་ཐབས་ཇུས་འདིའི་འོག་ནས་ང་ཚོ་འགྲོ་བ་ཡིན་ན་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ན་ཐབས་ཇུས་འདི་ལ་ཡང་མ་འོངས་པ་གོ་སྐབས་མང་པོ་ཡོད་རེད་ད། ད་ངས་ཨེགས་པི་ལི་སིཊ་ལི་འདི་རེད་འདི་རེད་ཟེར་ལབ་ཀྱི་མེད། རེད་བ། ཡིན་ནའི་གོ་སྐབས་མང་པོ་ཡོད་རེད། དེ་ཚོ་དྲན་ག་དེ་བསམ་བློ་བཏང་ཡ་དཔེ་མང་པོ་ཡོད་རེད། ད་ལྟ་ང་ཚོའི་ཐབས་ཇུས་སྒྲིག་བཞག་རྒྱུ་འདི་བ་ལ། དེ་ཡིན་དུས་ཙམ་པ་ཨ་ནི་ཆུ་ཁ་བར་དུ་ཅིག་ང་ཚོ་མཉམ་དུ་འཆམ་པོ་མཐུན་པོ་བྱས་ནས་དཀའ་ལས་བརྒྱབ་འགྲོ་ད། ཕ་གི་ཆུ་ཁ་བར་དུ་སླེབས་བཅུག་ད། ཤིང་ནགས་དང་ག་རེ་ཚེར་མ་དང་ག་རེ་རྡོ་དང་ག་རེ་བྲག་འཛེག་དགོས་ཀྱི་ཡོད་ནའི་འཛེགས་ནས་མཉམ་དུ་འགྲོ་ད། ད་གཞུག་མ་ཆུ་བརྒལ་མཚམས་སླེབས་དུས་ཙམ་པ་ད་ལྟ་ནས་ང་ཚོ་དུས་ཚོད་ག་ཚོད་འགོར་འགྲོ་ཡོད་མེད་ཤེས་ཀྱི་མ་རེད། འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་ག་འདྲ་ཡོད་མེད་ཤེས་ཀྱི་མ་རེད། ཟླ་བ་གསུམ་གྱི་སྔོན་ལ་ད་ལྟ་འཛམ་བུ་གླིང་འདི་འདྲའི་ཆགས་ཀྱི་རེད་བསམ་ན་ང་ཚོ་སུ་གཅིག་ཤེས་ཀྱི་མེད་བ། སྤྱི་ཟླ་དང་པོའི་ཏ་རིག་20་སྔོན་ལ། ད་ད་ལྟ་ག་ཚོད་ཞིག་འགྱུར་བ་འགྲོ་གི་འདུག་ད་ད་ལྟ་འདི་ཚོའི་འགྱུར་བ་གི་འོག་ལ་མ་འོངས་པ་ལ་རྒྱ་ནག་ལ་ག་རེ་ཡོང་སྲིད་པ་རེད་ཟེར་ཡ་དེ་ད་ང་ཚོ་ཚོད་དཔག་བྱེད་དགོས་རེད། ཚོད་དཔག་གཅིག་པོ་མ་རེད། ཞིབ་འཇུག་བྱེད་དགོས་རེད་དེ་སྒང་ལ། ཨ་ནི་རྒྱ་ནག་ལ་འདི་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་བོད་པ་ལ་གོ་སྐབས་དེ་འདྲས་ཤིག་འདུག་གདོང་ལེན་བྱེད་དགོས་ཡ་དེ་འདྲས་ཤིག་འདུག་རེད་བ། So we have to look at different scenarios as to what could happen to China in future. རེད་བ། རྒྱ་ནག་དང་ཐའེ་ཝན་མཉམ་དུ་མ་འགྲིག་ན་ག་རེ་ཆགས་ཀྱི་རེད། ལྷོ་རྒྱ་ནག་རྒྱ་མཚོ་མཉམ་དུ་མ་འགྲིག་རྒྱ་གར་མཉམ་དུ་མ་འགྲིག་ན་ག་རེ་ཆགས་ཀྱི་རེད། རྒྱ་ནག་ནང་ལོགས་ཨིམ་པ་ལོ་ཤན་བྱུང་ན་ག་རེ་ཆགས། ད་ད་ལྟ་ཊེ་རེཌ་ཝར་དང་དེ་ཚོ་གི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ག་དུས་ཡིན་ནའི་གོ་སྐབས་ག་འདྲ་ཅིག་རག་གི་འདུག་དེ་ང་ཚོ་དམ་འཛིན་བྱེད་ཐུབ་ཡ། དེ་དམ་འཛིན་བྱས་པ་ལ་གནས་སྟངས་འདི་སྔོན་ཚུད་ནས་ང་ཚོས་ཚོད་དཔག་བྱེད་ཐུབ་དགོས། དེ་ཚོ་ལ་མངོན་ཤེས་ཞེ་དྲག་དགོས་ཀྱི་ཡོད་མ་རེད། རིག་ཤེས་དགོས་ཀྱི་ཡོད་རེད། རིག་པ་བཏང་དགོས་པ་རེད། ད་འདི་ལ་བོད་པའི་སྤྱི་ཚོགས་ནང་ལ་མཁས་པ་ཡིན་ནའི་རེད། ང་ཚོའི་ངོ་ཤེས་པ་ནང་ལ་མཁས་པ་ཡིན་ནའི་དེ་ཚོ་རུག་རུག་བྱས་བྱས་then we need to strategize རེད་བ། ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ད་ད་ལྟའི་དུས་ཀྱི་དགོས་མཁོ་ལ་ཡང་ང་ཚོས་ལས་ཀ་བྱེད་ཡག་གི་གཙོ་བོ་འདྲ་ཆགས་ཀྱི་ཡོད་རེད། ད་འདི་འདྲའི་གནས་སྟངས་ཅིག་ད་ཁྱེད་རང་ཚོ་ལ་ད་རིང་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ཨ་ནི་གཞུག་མ་ང་བོད་པ་ཡིན་ཟེར་དུས་ཙམ་བོད་ཟེར་དུས་ཙམ་པ་ལ་ཡང་རྒྱ་ཆེ་ཆུང་ག་ག་ཚོད་ཡོད་མེད་གནད་འགག་ག་འདྲས་ཡོད་མེད་དེ་གས་དེ་ཤེས་པ་ཡིན་ན། ཨ་ནི་སོ་སོ་ལ་སྤོབས་པ་ཅིག་ཡོད་རེད། བོད་གལ་ཆེན་པོ་ཡིན་པ་དེ་མ་ཤེས་ན་ཨ་ནི་བོད་དོན་དག་ག་རེ་བྱས་ནས་འཐབ་རྩོད་བྱེད་དགོས་རེད་ཟེར་ཡ་སྐད་ཆ་དེ་ཡོང་བསྡད་ཀྱི་རེད་བ། So you don't even realize why it is important to struggle for Tibet's freedom. དེ་ཡིན་དུས་གནས་ཚུལ་དེ་གས་ཤེས་པ་བྱས་བྱས་འགྲོ་ཡིན། ད་རིང་གཞི་རིམ་གྱི་གནས་ཚུལ་ཏོག་ཙམ་ཅིག་ཁྱེད་རང་ཚོ་ཕུལ་ཐུབ་ན་བསམ་ནས། ལོ་ཆུང་བ་ཚོ་ད་རྒན་པ་ཚོ་ད་ཤེས་ཀྱི་ཡོད་ཤག་བརྩི་གི་ཡོད་རེད། ད་ག་ཚོད་ཤེས་ཀྱི་ཡོད་མེད་མི་ཤེས་ཡང་། འདི་རེད། ད་ག་ད་ཞོར་ལ་ཕན་ཐོགས་བྱུང་བ་ཡིན་ན་ཁྱེད་རང་ཚོ་རྒན་པ་ཚོས་ད་སྤུ་གུ་ཆུང་བ་ཆུང་བ་ཚོ་གཉིས་ཀྱིས་ད་ལྟ་ཞེ་དྲག་ཉན་གྱི་མ་རེད། ཨ་ནི་ཡང་སོ་སོ་ནང་ལ་དེ་སློབ་སྦྱོང་བྱེད། PowerPoint presentation ཚོ་རྣམ་པ་ཚོ་སུས་འཁྱེར་གྱི་ཡིན་ན་འཁྱེར་ཆོག་གི་རེད། You can take it, you can take the PowerPoint presentation with you if you want to present it in your class, your school. ག་རེ་ཟེར་ན་ཨོ་སི་ཀྲེ་ལི་ཡ་དེ་བ་ལ་they have this minority ག་རེ་ཉིན་མོ་ལ་Multicultural Day ལ་དེ་འདྲ་འདུག་བ། ཨོ་སི་ཀྲེ་ལི་ཡ་དེ་བ་ལ། Then children get opportunities to speak about their own culture. དེ་འདྲའི་བཤད་དུས་ཙམ་པ་ལ་ཨ་ནི་སོ་སོ་སོའི་སྐད་ཆ་དེ་འདྲའི་བཤད་ཡ་ལ་ཡ་མ་རྩ་འདྲ་པོ་ཅིག་ད། མ་རྩ་འདྲ་པོ་ཅིག་ད་རིང་དེ་ཕུལ་བཞག་ཡོད། དེ་འདྲའི་ཅིག་མ་གཏོགས་ཅིག་ད་ཞེ་པོ་ཞེ་པོ་རྒྱ་ཆེན་པོ་བཤད་ན་ནི་ཡང་ཁྱོད་ཚོ་ད་ལྟ་ལོ་ཆུང་ཆུང་རེད། ཨ་ནི་མང་དྲགས་ན་ནི་ཡང་ཀླད་པ་རྡོལ་འགྲོ་ཡ་ཉེན་ཁ་ཡོད་རེད། ཚེ་ཏག་ཏག་ཅིག་ད་རིང་འདུག་ཕྱིན་ཕུལ་བཞག་ཡོད། And I hope it was useful. Yeah. Okay. ཐུགས་རྗེ་ཆེ།